ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་འདི་ང་རང་གི་ཚོང་ཁང་ལ་འདུག་བྱས་ནས་སླེབས་བཞག་ཡོད་རོ། དེ་རིང་འདི་རྣམ་པ་ཚོ་མདུན་ལ་འདུག་བྱས་ནས་སླེབས་དགོས་པའི་གི་རྒྱུ་མཚན་གལ་ཆེན་པོ་ཅིག་ཆགས་ཀྱི་འདུག་རོ། ཧང་སང་ཡ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་དམིགས་བསལ་གྱི་ང་རང་ཚོ་བཙན་བྱོལ་ནང་ལོགས་ལ་བཞུགས་པའི་ང་རང་ཚོ་བོད་རིགས་སྤུན་ཟླ་ཚང་མ་ལོགས་ལ་ཨ་ནི་འབྲེལ་བ་ཤུགས་ཆེན་པོ་ཅིག་ཆགས་ཀྱི་འདུག་རོ། དེ་ཡང་རྣམ་པ་ཚོ་བོད་ཀྱི་ནང་ལོགས་ལ་ཨ་ནི་ད་ངེད་ཀྱི་དམིགས་བསལ་གྱི་འགྲེལ་བཤད་ཞེ་པོ་ཞེ་པོ་རྒྱག་དགོས་བསམ་གྱི་མི་འདུག་རྣམ་པ་ཚོ་གི་མང་ཆེ་ཧ་གོ་བསྡད་ཡོད་རེད། ང་རང་ཚོ་གི་བོད་ཀྱི་ནང་ལོགས་ལ་རྒྱ་མི་གིས་ག་འདྲའི་འདྲ་བོ་ཅིག་བྱེད་ཀྱི་ཡོད་མེད། ང་རང་ཚོ་རྩ་བ་ནས་འདུག་བྱས་ནས་མེད་པ་ག་འདྲའི་འདྲ་བོ་ཅིག་བཟོ་གི་ཡོད་མེད་རྣམ་པ་ཚོ་ཚང་མ་གི་ད་ཅིག་གི་མིག་མཐོང་ལག་ཟིན་འདྲ་བོ་ཅིག་རེད་ད་རོ། ཨ་ནི་ད་ལྟའི་ཆ་ལ། སྤུ་གུ་ཆུང་ཆུང་ཕ་མ་དང་འདུག་ཁ་བྲལ་བྱས་ནས་གཏན་འཇགས་སློབ་གྲྭ་ནང་འདུག་བྱས་བཏང་བྱས་ནས་རོ། ཨ་ནི་ང་རང་ཚོའི་གི་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་བྱས་རིག་གཞུང་བྱས་འདི་ཚོ་ཚང་མ་ཕ་མ་དང་ལོགས་ཀ་ཆགས་དུས་སྐབས་སུ་ལ་སྤུ་གུ་དེ་རང་བཞིན་གྱི་ཕ་མའི་གི་དྲི་མ་དང་ཕ་མའི་གི་གོམས་གཤིས་དང་ཕ་མའི་གི་རིག་གཞུང་དང་ཕ་མའི་གི་འདི་ནི་ཐག་རིང་དུ་འགྲོ་དུས་སྐབས་སུ་སྤུ་གུ་དེ་གི་ཨ་ནི་རྦད་ཁོ་ར་ང་རང་ཚོའི་གི་བོད་དེ། རྩ་བ་ནས་ཁོ་ར་མེད་པ་བཟོ་བ། མི་རིགས་འདི་བརླག་པ་ཡིན་ན། ང་རང་ཚོའི་མི་རིགས་དང་སྐད་ཡིག་དང་རིག་གཞུང་འདི་བརླག་པ་ཡིན་ན། ཨ་ནི་ཕལ་ཆེར་ཕལ་ཆེར་བོད་ལབ་ཡ་འདི་མེད་པ་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ར། སོང་ཙང་ད་2026འགོ་བཙུགས་པ་དང་རྣམ་པ་ཚོ་གིས་བོད་ནང་ལོགས་ལ་ཡོད་པའི་གཞོན་སྐྱེས་རེད། བོད་མི་རྣམ་པ་ཚོས་ཀྱི་ཨ་ནི་ཐུགས་ཁུར་བཞེས་ས་རོ། དངོས་གནས་ཅིག་གི་སེམས་ཁྲལ་བྱེད་ས་དེ་ད་ག་རང་རེད། རྣམ་པ་ཚོ་ངེད་ཀྱི་འདི་ངེད་ཀྱི་སྐད་ཆ་བཤད་ཚར་བའི་རྗེས་ལ་ངས་བརྙན་ཐུང་ཁ་ཤས་ཅིག་སྟོན་དགོས་རོ། དེ་ཆ་ཚང་ཅིག་བོད་ནས་འདུག་བཤད་བཞག་རྒྱུ་ཅིག་རེད་རོ། ཨ་ནི་ཁོ་རང་ཚོས་ཀྱི་ད་ལྟ་བུ་མོ་ཅིག་གི་བསམ་གཏན་ལྷ་མོ་མོ་རང་གིས་ད་ལྟ་སྐད་ཆ་བཤད་དུས་སྐབས་སུ་ལ། ད་ལྟའི་ཆ་ལ་བོད་ཀྱི་ནང་ལོགས་ལ་སློབ་གྲྭ་དང་མཐོ་སློབ་འདི་ཚོ་གི་ནང་ལོགས་ལ་བོད་པའི་གི་ང་ཚོའི་གི་བོད་ཡིག་གི་སྐད་ཡིག་ཅིག་འདུག་བ། འདི་གདམ་ག་ནང་ལ་བཞག་བཞག་རོ། ཨོབ་ཤི་ནལ་ནང་ལོགས་ལ་རོ། འདི་བདམས་མ་བདམས་འདི་སོ་སོ་འདོད་པར་འདི་རྐང་འཛིན་ཁོ་རང་ཚོ་སར་རྦད་ཁོ་ར་རྒྱ་མིའི་གི་སྲིད་ཇུས་འོག་ལ་རྦད་རྩ་མེད་བཏང་ཡ་རང་འཆར་གཞི་བཟོས་བྱས་ནས་ཨ་ནི་ཁོ་རང་ཚོ་གི་ང་ཚོའི་གི་སྐད་ཡིག་འདི་གདམ་ག་ལ་བཞག་བཞག་རོ། ད་འདི་ཡིན་དུས་སྐབས་སུ་ལ་བོད་ཡིག་སྐད་ཡིག་འདི་བརྒྱུད་འཕྲོད་ལ་ཁོང་ཚོ་གི་བརྒྱ་ཆ་དཔེ་དམའ་བོ་བཞག་བཞག་འདི་ཡིན་དུས་སྐབས་སུ་གལ་ཆེན་པོ་མ་བརྩིས་པ་རོ། མེད་པ་རྦད་ཁོ་ར་མ་བཟོས་པ་བྱས་ཨ་ནི་ག་ལེ་ག་ལེ་རྦད་ཁོ་ར་རྩ་བ་ནས་གཏུབ་ཀྱི་གཏུབ་ཀྱི་ཤིང་སྡོང་སྒང་དེ་ཐོབ་ལ་གཏུབ་པ་ཡིན་ན་བ་རྩ་བ་ལེགས་ཀྱི་རོ། རོ། ཁོང་ཚོ་གི་སྲིད་ཇུས་ག་རེ་ལབ་ན་ག་ལེ་ག་ལེ་རྩ་བ་དེ་གཏུབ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 ་རྦད་ཁོ་ར་རྩ་མེད་བཏང་ཡག་གི་དེ་འཆར་གཞི་བྱེད་ཀྱི་ཡོད་རེད་རོ། སོང་ཙང་ཨ་ནི་བོད་ནང་ལོགས་ལ། རྣམ་པ་ཚོ་གིས་ངེད་ཀྱི་མཐའ་མ་དེ་ལ་བརྙན་ཐུང་ནང་ལོགས་སྟོན་དགོས་རོ། མང་པོ་ཅིག་གིས་སྐད་ཡིག་གལ་ཆེན་པོ་ཡིན་པ། སོ་སོའི་གི་རིག་གཞུང་ཐུན་མོང་མ་ཡིན་པའི་རིག་གཞུང་རོ། འདི་ཚོ་གལ་ཆེན་པོ་ཡིན་པ་རོ། འདི་ཚོ་དུས་རྒྱུན་སོ་སོའི་འཚོ་བའི་ནང་ལོགས་ལ་བེད་སྤྱོད་བྱེད་དགོས་པ་རོ། ཨ་ནི་ཅིག་གིས་མང་པོ་ཅིག་གིས་ཐུགས་ཁུར་འགན་བཞེས་བྱས་ནས་འདུག་བྱས་ནས་སྐད་ཆ་བཤད་ཀྱི་འདུག་སོ། ང་ཚོ་ད་ལྟ་བཙན་བྱོལ་ལུང་པ་ན་ཡོད་རེད་རོ། ཨ་ནི་རང་དབང་ཅན་གྱི་ལུང་པ་རེད། ག་རེ་བྱེད་ཀྱི་རེད་རོ། ག་རེ་བྱེད་ཀྱི་ལབ་ན་ཡང་རང་ལངས་ཆ་ལངས་འདི་ལབ་དགོས་མ་རེད་ད་རོ། སོ་སོའི་གི་སྐད་ཡིག་བྱས་སོ་སོའི་གི་རིག་གཞུང་བྱས་འདི་ག་ལ་ཨ་ནི་ད་བརྒྱ་ཆ་100ནས་100རང་དབང་ཡོད། རང་དབང་ཡོད་པ་ཡིན་ན་ཡང་ཨ་ནི་ང་ཚོ་མཚམས་མཚམས་སྣང་མེད་ཤོར་གི་འདུག་བ། འདི་ངེད་ཀྱི་ད་རིང་གི་བརྙན་ཐུང་འདི་ལ་ཨ་ནི་གལ་ཆེ་དོན་ཆེན་ཅིག་ལ་བརྩིས་བྱས་ནས་རོ། སོ་རྣམ་པ་ཚོ་ད་2026ནས་མ་དམིགས་བསལ་གྱི་ལོ་འདི་གི་ནང་ལོགས་ལ་ཨ་ནི་ང་རང་ཚོ་དེ་ཤུགས་མང་ཙམ་རྒྱག་རོགས་བྱེད་ལབ་ཡིན་རོ། ང་རང་ཚོ་ད་ལྟ་བཙན་བྱོལ་རང་དབང་ལུང་པ་ནང་ཡོད་དུས་སྐབས་སུ་ལ་ཚང་མ་ལ་ཅིག་གི་འགན་ཅིག་ཡོད་རེད་བསམ་གི་འདུག་རོ། ཆེ་འབྲིང་ཆུང་གསུམ་མི་ཚང་མ་ལ་ཐ་ན་སློབ་གྲྭའི་སློབ་ཕྲུག་ཅིག་ཡིན་ནའི་རེད། སློབ་གྲྭ་ནས་མར་ཐོན་ནས་མཐོ་སློབ་ནང་འགྲོ་ནའི་རེད། མཐོ་སློབ་ནས་མར་ཐོན་ནས་ཚོང་ཅིག་རྒྱག་ནའི་རེད་རོ། ག་ལ་སྤྱི་ཚོགས་ཅིག་ནང་ཐིམ་ནའི་རེད། སུ་དང་སུ་ཡིན་ནའི་ཕོ་མོ་སུ་ཡིན་ནའི་ཚང་མ་ལ་འགན་ཡོད་རེད་བསམ། འདི་འགན་འདི་བཞེས་བྱས་ནས་རོ། ཨ་ནི་ང་རང་ཚོའི་གི་སྐད་ཡིག་འདི་སོ་སོ་རང་གིས་སྲུང་སྐྱོབ་བྱེད་ཡ་འདི་རོ། དཔེར་ན་ད་ངས་ཐག་རིང་པོ་མ་དྲགས་པ་བྱས་ང་རང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ངེད་ཀྱི་རྒྱབ་ལ་རྣམ་པ་ཚོ་གཟིགས་པ་ན་ངེད་ཀྱི་བོད་པའི་གི་སྐད་ཡིག་གི་ཐོག་ལ་སྤུ་གུ་ལ་རིན་མེད་ཐོག་ནས་དེབ་ཀློག་ཡ་འདུག་བྱས་ནས་བཞག་ཡོད་རེད་རོ། སོ་ཨ་ནི་འདི་དང་འདི་ནང་བཞིན་གྱི་ཚང་མ་གིས་བྱེད་ཐུབ་རེད་རོ། ང་ཚོའི་གི་སྐད་ཡིག་འདི་གཙོ་བོ་སྐད་ཡིག་འདི་ཉམས་ཆག་འགྲོ་གི་འདུག་བ། སྐད་ཡིག་འདི་མེད་པ་ག་འདྲས་ཆགས་དགོས་ན་ང་རང་ཚོ་སྐད་ཡིག་འདི་བེད་སྤྱོད་བྱེད་དགོས་རེད་རོ། དཔེར་ན་ཆ་བཞག་པ་ཡིན་ན། སོ་སོའི་གི་ཕྱི་ལོགས་ཚོང་ཁང་ནང་ལོགས་ལ་མར་འགྲེམས་སྤེལ་བྱེད་ཡ་དང་། ཨ་ནི་སྟོད་ཐུང་བཟོ་དུས་བོད་ཡིག་ཡི་གེ་བྱེད་ཡ་དང་། བོད་ཡིག་ཡི་གེ་འདི་ག་བ་ག་ས་ལ་མཐོང་ཡ་ཡོད་དུས་སྐབས་སུ་ང་ཚོ་གི་འདི་གམ་གི་ཅིག་གི་རྒྱ་ཆེ་རུ་འགྲོ་ཡ་དང་། འདི་གམ་གི་ཨ་ནི་བེད་སྤྱོད་གཙོ་བོ་འདི་སྐད་ཡིག་ཅིག་གནས་པ་ལ་བེད་སྤྱོད་བྱེད་དགོས་རེད་དང་། བེད་སྤྱོད་མ་བྱས་པ་ཡིན་ན་རོ། ཨ་ནི་འདི་མར་ཉམས་ཆག་སུ་འགྲོ་ཡ་ཨ་ནི་ཉག་གཅིག་རེད། སོང་ཙང་ང་རང་ཚོ་གི་ད་ལྟ་བོད་ཀྱི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་སྲིད་ཇུས་འདི་རོ། ཨ་ནི་གཅིག་གི་སྐད་ཡིག་འདི་ང་རང་ཚོའི་བོད་པའི་གི་ད་རྩ་ཆེན་པོ་སྐད་ཡིག་འདི་མེད་པ་བཟོ་ཡ་རང་འཆར་གཞི་སྒྲིག་དང་སྒྲིག་བཞིན་པ་རེད། སོ་ང་ཚོ་དེ་བཙན་བྱོལ་ནང་ལོགས་ ར་བ་ལུང་པ་ཡོད་རེད། འདུག་སེ་འཐོམ་བསྡད་ཡ་མ་རེད་རོ། སོ་ང་རང་ཚོ་མདོ་དབུས་ཁམས་གསུམ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་རོ། འདི་ལྟར་རོ། ད་ལྟ་ངེད་ཀྱིས་དེ་སྐད་ཆ་བཤད་ས་ཅིག་བརྙན་ཐུང་བཞག་གོ། བོད་ནང་ལོགས་ལ་རྒྱ་མི་གི་འོག་ལ་བསྡད་པ་ཡིན་ན་ཡང་ད་དུང་འདུག་སེ་ནི་སེམས་པའི་གི་ནང་ལོགས་ཀྱི་ཚོར་བ་དེ་མ་སྟོན་ཐུབ་འདུག་བ། ད་ང་ཚོ་རྒྱ་གར་ལུང་པ་ལ་བསྡད་ཡོད་རོ། ད་དུང་གཅིག་གིས་ཁོ་འགྲིག་མི་འདུག་མོ་འགྲིག་མི་འདུག་ཁོ་ནོར་ཤག་ང་འགྲིག་ཡོད། ཨ་ནི་ཁོ་ཚོ་གཅིག་གཅིག་རེད་གཉིས་གཉིས་རེད་ལབ་ཡ་དྲང་པོ་ལབ་ན་ད་དུས་ཚོད་རྫོགས་རེད་ད་རོ། སོ་ང་ཚོ་གིས་ད་ལྟ་འདི་འདྲའི་བྱེད་བསྡད་པ་ཡིན་ན་དངོས་གནས་བློ་ཕམ་པོ་རེད་བསམ་གྱི་འདུག་རོ། དེ་ལས་ང་རང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད། ང་རང་ཚོ་ཚང་མ་བོད་པ་རེད། ངས་ག་དུས་ནས་ལབ་ཀྱི་ཡོད་རོ། མི་གཅིག་ཡར་ཡར་རྒྱས་འགྲོ་གི་འདུག་ན་ཡར་འབུད་རྒྱག་བཏང་ཡ་ཐབས་ཤེས་བཏང་རོགས། མར་རྐང་པ་འཐེན་ཡ་ནམ་ཡང་མ་བྱེད་རོགས་བྱེད་རོགས། ཨ་ནི་འདི་འདྲའི་གཅིག་བྱེད་གཉིས་བྱེད། ཨ་ནི་ང་རང་ཚོ་གཅིག་གི་ཕར་ཚུར་གྱི་དམ་ཚིག་དང་ཕར་ཚུར་གྱི་ཡིད་ཆེས་དང་གྲོགས་པོ་གི་འདུ་ཤེས་དང་སྤུན་ཀྱག་གི་འདུ་ཤེས་དེ་འདི་ཚང་མ་མེད་པ་ཆགས་ཡ་ཉག་གཅིག་རེད། སོ་ང་ཚོ་གི་ག་ལ་འོར་ད། བཙན་བྱོལ་ཆུང་ཆུང་རེད། ང་ཚོ་མི་འབོར་ཁ་ཤས་མ་ཞིག་ཡོད་མ་རེད། ད་འདི་ངེད་ཀྱི་ཡུ་ཊུབ་ནང་ལ་ཧ་གོ། ང་སབ་སི་ཀ་རའི་བར་50000་ལ་ཡར་བརྒལ་ཡོད་མ་རེད། ད་ང་ཚོ་གི་བོད་པ་ད་ག་རང་འདུག་བཞིན་ད་བྱེད་ཤེས་མཁན་ད་འབྲི་ཤེས་མཁན་ཕལ་ཆེར་ད་ག་རང་རྫོགས་པ་འདྲ་བོ་རེད་ཤག་འདི་ཡིན་དུས་ང་ཚོ་སྤྱི་ཚོགས་དཔེ་ཆུང་ཆུང་རེད་རོ། རྒྱ་གར་དང་མངའ་སྡེ་གཅིག་ལས་ཆུང་བ་ཡོད། སྤྱི་ཚོགས་ཆུང་ཆུང་རེད། མི་ཚང་མ་དངོས་གནས་ཅིག་གི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བྱིན་རླབས་ལ་བརྟེན་བྱས་ནས་ང་རང་ཚོ་ཚང་མ་ཟ་ཡ་བཏུང་ཡ་འགྲིག་ཐག་ཆོད་ཅིག་ཡོད་རེད་རོ། ད་ང་ཚོ་ག་རེ་ལ་ཤུགས་རྒྱག་དགོས་རེད་རོ། ཨ་ནི་སོ་སོའི་གི་སྐད་ཡིག་སོ་སོའི་གི་རིག་གཞུང་། ཕར་ཚུར་འཆམ་པོ་བྱེད། རྡོག་རྩ་གཅིག་སྒྲིལ་བྱེད་རོ། ལས་ཀ་ག་རེ་ཡིན་ནའི་མཉམ་དུ་བྱེད། དེ་བྱེད་དགོས་རེད་མ་གཏོགས། ཁོ་གཅིག་གཅིག་རེད། ངོ་གཅིག་གཅིག་རེད། ང་ཚོ་ལྟ་བ་འདི་རེད། ཁོ་ཚོ་ལྟ་བ་འདི་རེད། ད་ངས་འདི་ཏོག་ཙམ་བཞག་ཞོར་ལ་ཡིན་རོ། ཆོ་མི་སྐྱོ་འདྲ་བོ་ཅིག་གིས་བཤད་བསྡད་པ་ཡིན་ན་དངོས་གནས་བློ་ཕམ་པོ་རེད། ད་དངོས་གནས་བློ་ཕམ་པོ་རེད་རོ། དེ་ལས་སོ་སོ་འགན་འཁྱེར་རོ། འགན་འཁྱེར་ནང་སྤྱི་ཚོགས་ནས་ཅིག་གི་དེང་སང་བཤད་མཁན་མང་པོ་ཡོད་རེད་རོ། འདུག་བྱས་ནས་སྐད་ཡིག་གི་ཐོག་ལ་རྣམ་པ་ཚོ་གི་བརྙན་ཐུང་བཟོ་རོགས་བྱེད། ཤུགས་རྒྱག་རོགས་བྱེད་རོགས། ང་ཚོ་གི་སྤྱིར་བཏང་ནས་ཨིན་སྐད་ཐོག་ན་ཨིན་ཕུ་ལུ་ཨེན་སར་ཨིན་ཕུ་ལུ་ཨེན་སར་ལབ་ཀྱི་འདུག་ང་ཚོ་ལ་ཅིག་གི་སོ་ཤལ་ཨིན་ཕུ་ལུ་ཨེན་སར། ད་དེ་འདྲའི་གི་གནས་ཚུལ་འདི་ཚོ་ཡར་འཁྱེར་བྱས་ནས་རོགས། བོད་ཀྱི་ནང་ལོགས་ལ་ག་འདྲའི་འདྲ་བོ་ཅིག་ཆགས་ཤག་ད་ལྟའི་ཆ་ལ་རོགས། རྒྱ་མིའི་གི་སྲིད་གཞུང་ཁོ་རང་ཚོས་ཀྱི་ང་རང་ཚོའི་སྐད་ཡིག་འདི་མེད་པ་ག་འདྲས་བཟོ་གི་འདུག་ད་ང་ཚོ་བཙན་བྱོལ་ནང་སྡོད་དུས་ང་ཚོ་ངོས་ནས་ག་རེ་བྱེད་ཀྱི་འདུག་སོ་སོ་ངོས་ནས་ག་རེ་བྱེད་ཀྱི་འདུག་རོ། ནང་གཅིག་ནང་ལོགས་ལ་བོད་པ་ཅིག་སོ་སོ་སྤུ་གུ་ཡོད་ན་དེ་ལ་ག་རེ་བྱེད་ཀྱི་འདུག་དེ་སོ་སོ་མི་རེ་ངོ་རེ་གི་འགན་འཁྱེར་ཐུབ་པ་ཡིན་ན་སུ་གང་ཅིག་ང་རང་ཚོ་ལ་གལ་ཆེ་ཐུབ་ཀྱི་མ་རེད། འདི་ཡིན་དུས་སྐབས་སུ་ལ་ངེད་ཀྱི་ད་རིང་གི་ཞོགས་ཀས་ང་འདུག་སེ་ཡར་ལངས་པ་དང་བརྙན་ཐུང་དེ་འདྲའི་ཁ་ཤས་ཅིག་མཐོང་སོང་བ། དེ་འདྲའི་མཐོང་དུས་སྐབས་སུ་དངོས་གནས་ཅིག་གི་ག་ལབ་དགོས་རེད་ད། བློ་ཕམ་ཡ་འདྲ་བོ་ཅིག་བྱུང་སོང་རོ། ཕ་བོད་ཀྱི་ནང་ལོགས་ལ་ཨ་ནི་ཚང་མ་ཅིག་ཡོད་མ་རེད་ད། མདོ་སྟོད་མདོ་སྨད་དབུས་གཙང་ང་ཕ་ཡུལ་གཅིག་པ་གཉིས་གཅིག་པ་དེ་ནམ་ཡང་ཡོད་མ་རེད་ད་རོ། འདིའི་སྐད་ཆ་དེ་ང་ཚོ་བཙན་བྱོལ་ནང་ལོགས་ལ་ཤུགས་ཆེ་འདྲ་བོ་ཞིག་འདུག་འདི་ངས་མགོ་ཚོས་མ་སོང་རོ། ད་ཁོ་རང་དངོས་ནས་ཁོ་རང་བཙན་བྱོལ་ཆུང་ཆུང་རེད། འདི་ག་ལ་ད་དུང་དུམ་བུ་བཏང་ཤག་རོ། འོ། མདོ་སྟོད་མདོ་སྨད་དབུས་གཙང་ད་དུང་དུམ་བུ་བཏང་། ད་དུང་འདི་གི་ནང་ལོགས་ལ་ཡང་ཚོགས་པ་ཆུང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 ་མང་པོ་བཟོས། དུམ་བུ་བཏང་། དུམ་བུ་དུམ་བུ་ག་ལ་དུམ་བུ་བཏང་བསྡད་ན་ཡོང་ཡ་ཁོ་རང་ཡོད་མ་རེད་རོ། ཆིག་སྒྲིལ་ཆགས་ཀྱི་མ་རེད་རོ། འདི་ཡིན་དུས་སྐབས་སུ་ལ་རྣམ་པ་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད། མདོ་དབུས་ཁམས་གསུམ་སུ་ར་སུ་དང་སུ་ཡིན་པ་ཡིན་རོ། ཨ་ནི་ཤུགས་རྒྱག་རོགས་བྱེད་རོ། ཨ་ནི་ག་ལབ་དགོས་རེད། སོ་སོའི་སྐད་དང་རིག་གཞུང་འདི་ག་ལ་དོ་སྣང་བྱེད་རོགས་བྱེད་རོ། འདི་ངས་དཔེ་གལ་ཆེན་པོ་ཞིག་མཐོང་སོང་། ད་རིང་གལ་ཆེ་དོན་ཆེ་བརྩིས་བྱས་ནས་ཨ་ནི་བརྙན་ཐུང་སྤྱིར་བཏང་ན་ང་ཡོད་རོ། ཡིན་ནའི་ངས་འདི་བརྙན་ཐུང་འདི་འདུག་བྱས་ནས་མར་བླུག་གི་ཡོད། འདི་བརྙན་ཐུང་ངས་སྐད་ཆ་བཤད་ཚར་བའི་རྗེས་ལ་རྣམ་པ་ཚོ་བོད་ནས་འདུག་བརྙན་ཐུང་བསྐུར་བཞག་རྒྱུ་ཁ་ཤས་ཅིག་ཡོད་རོ། འདི་ཚོ་མར་གཟིགས་དང་རོ། དངོས་གནས་སེམས་ནང་ལོགས་ལ་སེམས་ཚོར་དང་དངངས་སྐྲག་འདྲ་བོ་ཞིག་སླེབས་ཀྱི་རེད་རོ། ཁོ་རང་ཚོ་ད་ལྟ་རྒྱ་མི་གི་འོག་ལ་བསྡད་ཡོད་རེད་དེ། ཡིན་ནའི་ལས་ཨ་ནི་ཅིག་གི་མ་བཤད་པའི་ཐོག་ནས་རོ། དཔའ་བོ་དཔའ་མོ་ལབ་ཀྱི་རོ། དེ་ཚོ་ལ་དངོས་གནས་དཔའ་བོ་དཔའ་མོ་ལབ་ཀྱི་རེད་ད། འོ། ཡར་མདུན་ལ་ཐོན་བྱས་ནས་རོ། ཨ་ནི་ང་ཚོ་བཙན་བྱོལ་ནང་ལོགས་ལ་ཨ་ནི་བོད་མི་དང་ཨ་ནི་བོད་ནང་གཞིས་བཞུགས་ཀྱི་བོད་མི་ཚང་མ་ལོགས་ལ་ཨ་ནི་ཅིག་གི་ལན་ཅིག་གི་འདི་གལ་ཆེན་པོ་ཡིན་པ་ཅིག་ལན་སྤྲད་ཐུབ་ཀྱི་འདུག་དེ་དཔེ་གལ་ཆེན་པོ་རེད་རོ། ཨ་ནི་ད་ནང་བཞིན་གྱི་ལན་འདི་ད་ངེད་ཀྱི་བོད་ནས་བྱུང་བའི་ལན་འདི་ཨ་ནི་ང་རང་གི་ང་ཚོ་བཙན་བྱོལ་ནང་ལ་ཡོད། ད་ང་ལ་བརྙན་ཐུང་ལྟ་མཁན་དེ་ཅིག་ཡོད་རེད་རོ། ཨ་ནི་ཁོ་རང་ཚོ་ཨ་ནི་དེ་འདྲའི་ཅིག་གི་ཐུགས་ཁུར་དང་འགན་ཅིག་འཁྱེར་རོགས་གནང་ལབ་ནས་ལག་པ་ཐལ་མོ་སྦྱར་ནས་འདུག་བྱས་ནས་ལབ་སྙིང་བྲོ་སོང་རོ། ལགས་སོ། གཞན་པའི་དམིགས་བསལ་གང་ཡང་ལབ་ཡ་མེད། རྣམ་པ་ཚོ་འདི་གི་རྗེས་ལ་བརྙན་ཐུང་འདི་གཟིགས་དང་རོ། ཨ་ནི་དངོས་གནས་སེམས་ཀྱི་ནང་ལོགས་ལ་ཚོར་བ་དང་ཅིག་གི་རང་གི་རྒྱལ་ཁབ་དང་སྐད་ཡིག་དང་རིག་གཞུང་ལ་ལ་རྒྱ་ཡོད་པ་ཡིན་ན་དངོས་གནས་སེམས་ནང་ལ་སེམས་འགུལ་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་རོ། ལགས་སོ། མུ་མཐུད་གཟིགས་རོགས་བྱེད། བོད་སྐད་ཡིག་སྦྱང་ཡག་འདི་སྐར་མའི་ཚད་གཞི་ལོན་ཡག་གི་ཆེད་དུ་ཙམ་མིན་པར། བོད་སྐད་ཡིག་སྦྱང་ཡག་འདི་ང་ཚོ་ཚང་མའི་ཤ་དང་རུས་པར་ཟུག་པའི་གི་འོས་འགན་ཞིག་རེད་ཟེར། ཉིན་ཤས་གོང་ལ་ཡང་ང་རང་ཚོ་ཨ་ནི་རྫ་ཆུ་ཁའི་གི་བུ་མོ་བསམ་གཏན་ལྷ་མོ་ལགས་ཀྱིས་ཐད་གཏོང་གི་ལམ་ནས་རྣམ་པ་ལྷན་རྒྱས་ཚོ་ལ་ཡ་ཞུས་སོང་ང་། ད་དེ་དེང་སང་དྲ་བའི་ཐོག་ལ་ཡ་ཨ་ནི་ཅིག་གི་འགྲོ་རྒྱུག་ཆེན་པོ་ཞིག་རག་འདུག་ཕལ་ཆེར་དེ་མཐོང་དུས་ཙམ་པ་ཨ་ནི་དབུས་གཙང་གི་ཕ་མ་ཁ་ཤས་སེམས་ནང་ལ་ཡ་མྱོང་ཚོར་ཆེན་པོ་ཞིག་རག་ཡོད་ཀྱི་རེད། རྣམ་པ་ལྷན་རྒྱས་ཚོ། ད་ལོ་ཤས་ཙམ་ཡང་ན་ཨ་ནི་ཅིག་གི་ཟླ་ཤས་གོང་ལ་ཡ་ང་རང་ཚོ་བོད་སྐད་ཡིག་དེ་སློབ་ཚན་གྱི་ནང་ལོགས་ནས་འདེམས་སྦྱོང་གི་ཚན་ཁག་ནང་ལ་ཡ་བཅུག་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ཁྱེད་རང་གི་བུ་ཕྲུག་ལ་ཡ་ཨ་ནི་འདེམས་སྦྱོང་གི་བོད་ཡིག་དེ་སྦྱང་རུ་བཅུག་མཁན་ཡིན་པ་མིན་པ་ཟེར་དྲིས་དུས་ཙམ་པ་ཁྱེད་རང་གི་བུ་ཕྲུག་བོད་ཡིག་སྦྱང་རུ་བཅུག་གནང་བས་ལ། ད་དངོས་གནས་ཡིན། ང་རང་ཚོ་བོད་སྐད་ཡིག་ཟེར་དེ་དེང་སང་གི་ངོས་ནས་བཤད་སོང་ན་ཧ་ཅང་ནས་ཉག་ཕྲ་པོ་ཞེ་དྲག་ཆགས་བསྡད་ཡོད་རེད། རྣམ་པ་ལྷན་རྒྱས་ཚོས་མཁྱེན་གསལ་རེད། གལ་སྲིད་ང་རང་ཚོ་བོད་སྐད་ཡིག་དེ་མེད་པ་ཡིན་སོང་ན་ང་ཚོ་བོད་རིགས་ཅེས་པའི་ཨ་ནི་ཐ་སྙད་དེ་ཡོད་མ་རེད། རྣམ་པ་ལྷན་རྒྱས་ཚོ། བོད་ཡིག་དེ་མེད་པ་ཆགས་པ་ཡིན་སོང་ན་ང་ཚོ་བོད་རིགས་ཡང་མེད་པ་ཆགས་རྒྱུ་ཉག་གཅིག་རེད། བོད་སྐད་ཡིག་དེ་ང་རང་ཚོ་མི་རིགས་གཅིག་གི་བླ་སྲོག་རེད། ང་རང་ཚོ་མང་པོ་ཅིག་གིས་གསུངས་བཞག་ཡོད་རེད། མཁས་དབང་མང་པོ་ཅིག་གིས་ད་ག་རང་གསུང་གི་ཡོད་རེད། དུས་ད་ལྟའི་དུས་ལ་ཡ་ང་རང་ཚོ་བོད་ལ་ཡ་བཅུ་ཕྲག་གི་རིག་གནས་ནས་གཙོས་པའི་གི་རིག་གཞུང་མང་པོ་ཞེ་དྲག་ཡོད་རེད། དེ་ཚོ་ལ་སྦྱངས་པ་བྱེད་མཁན་ད་ཨ་ཅང་ཅང་ད་ཉུང་ཉུང་ཞེ་དྲག་ཡིན་པ་སྨོས་མ་དགོས་པ་ཅིག་རེད། དེ་ལས་ལྷག་བྱས་ད་ང་རང་ཚོ་གཅིག་གིས་ད་བོད་པའི་གི་སྐད་ཡིག་གཙང་མ་ཅིག་ཡང་ཁ་ནས་སྨྲ་མ་ཐུབ་པ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། རྣམ་པ་ལྷན་རྒྱས་ཚོ། ད་དངོས་གནས་འདི་ཡིན་སོང་ན་ཧ་ཅང་ནས་ཡིད་སྐྱོ་དགོས་པ་ཞིག་རེད་ལ། མདོ་དབུས་ཁམས་གསུམ་གྱི་སྤུན་ཟླ་ཚང་མ་ལོག་གི་སྙིང་གི་སྦུག་ནས་ང་རང་ཚོ་ཐུགས་བསམ་ཡག་པོ་ཅིག་བཞེས་དགོས་ཡག་རེད་ཤག་ཞི་བདེ་ལགས། ད་2026ལོ་ང་རང་ཆེས་སེམས་འགུལ་ཐེབས་དགོས་པའི་བརྙན་ཐུང་། ཡང་ན་ང་ཚོ་ཚང་མས་གོ་དགོས་ཀྱི་གོ་ནས་མ་ཚད་ཀྱི་སེམས་ལ་འཛིན་དགོས་ཀྱི་ཟིག་ད་ང་དང་ཕ་ཡུལ་གཅིག་པའི་བུ་མོ་བསམ་གཏན་ལྷ་མོ་ཚང་གི་སེམས་གཏམ་དམར་རྗེན་མ་དེ་ཨ་ཅག་གི་མཉམ་གཅིག་གི་ཅིག་ལྟ་རྒྱུ་ཡིན། བོད་ཡིག་ཟེར་གོ་རྒྱུ་འདི་སྐར་མ་གི་ཚ་ཐུག་ཡོང་གོ་རྒྱུ་ཟིག་མ་རེད། ང་ཚོ་ཚང་མས་ཤ་དང་རུས་ལ་ཟུག་གོ་ནི་ཟིག་རེད། གྲོགས་པོ་རྣམ་པ་དེ་ངོ་མ་རེད་ཡ། གཞན་པས་ང་ཚོའི་སྐད་ཡིག་ལ་ལྟ་ཚུལ་ཅི་འདྲ་འཛིན་ཡང་དེ་གཙོ་བོ་མ་རེད། ང་ཚོ་བོད་མི་རིགས་ཤིག་གི་གཞི་རྩའི་སྟེང་ནས་རང་གི་སྐད་དང་ཡི་གེ་ནི་རང་གི་ཤ་གསེང་རུས་གསེང་ལ་ཟུག་དགོས་རྒྱུ་དེ་མ་མཐའི་ཆ་རྐྱེན་རེད། ཡིན་ཡང་བོད་ཀྱི་མིང་ཙམ་ཐོགས་པའི་ང་དང་ང་ལྟ་བུས་རང་གི་སྐད་ཡིག་ལ་གཞན་གྱི་ལྟ་ཚུལ་ཅི་འདྲ་ཞིག་ཡོད་མེད་རྗེས་སུ་འབྲངས་ནས། ཐ་ན་སློབ་གྲྭའི་ནང་ནས་ཡང་ཡག་པོ་ཞིག་སྦྱང་ཐུབ་མ་སོང་། དེའི་ཐོག་ནས་ངས་དངོས་གནས་ཁྱོད་ལ་དགོངས་དག་ཞུ། བདག་གི་ཕ་ཡུལ་གཅིག་པའི་བུ་མོ་བསམ་གཏན་ལྷ་མོ། ད་རང་ངའི་སེམས་ལ་ཆེས་སེམས་འགུལ་ཐེབས་ས་ཟིག་ཡོད་ནོ། ངའི་སེམས་ནང་སྡུག་བསྔལ་ཟིག་དཔག་མེད་པ་ཞིག་སྟེར་ཡོང་བའི་སྐད་ཆ་ཟིག་ཁྱེད་ཀྱིས་བཤད་སོང་། གང་རེད་ཟེར་ན། ཁྱེད་སེམས་སྐྱོ་བའི་ངང་ནས་མིག་མཐའ་མཆི་མས་བསྐོར་རེ། ངག་འཁྲོལ་མི་འཁྲོལ་ཡེ་དེ། ད་སྦྱོང་ནི་ཧ་ཅང་ཇེ་ཉུང་དང་ཇེ་ཉུང་རེད། དེ་ནས། བཀའ་དྲིན་ཆེ། ཕ་ཡུལ་གཅིག་པའི་བུ་མོ་བསམ་གཏན་ལྷ་མོ་ལགས། སྐད་ཆ་དེ་ད་ང་བསམ་ཞིག་བཞག་ད། ང་རང་གི་སེམས་ནང་དམ་བཅའ་ཟིག་མ་འཇོག་རང་དབང་མ་ཡོད་ད། དུས་དེ་ནས་བཟུང་ང་རང་གི་བོད་སྐད་ཡིག་འདི་ལ་རང་ནུས་གང་ཡོད་ཀྱིས་རྒྱལ་ལ་ལེན་ཁོ་ཐག་ཡིན། ངས་ཁྱོད་ལ་ཁས་བླངས། ཕ་ཡུལ་གྱི་མཛངས་མ་བསམ་གཏན་ལྷ་མོ་ལགས། ཁྱེད་ལ་ངོ་མ་བཀའ་དྲིན་ཆེ། གསུངས་པ་དེ་དངོས་གནས་བདེན་པ་རེད་ད། སྐད་ཡིག་ཟེར་ཡ་དེ་སྐར་མ་གཅིག་དང་ལས་ཀ་གཅིག་གཅིག་པོ་སྐད་ཅིག་མ་རེད་པ། དེ་ང་ཚོ་མི་དང་མི་ཕན་ཚུན་གོ་བརྡ་འཕྲོད་ཡག་དང་བསམ་བློ་བརྗེ་རེས་ཀྱི་ཐབས་ལམ་གལ་ཆེན་པོ་གཅིག་རེད་ལ། རང་མི་རིགས་ཀྱི་རིག་གནས་རྒྱུན་འཛིན་བྱེད་ཡག་གི་རྟེན་གཞི་གཙོ་བོ་གཅིག་རེད། ད་དེ་འདྲ་ཅིག་ཡིན་དུས་ཙམ་པ་རང་སྐད་དེ་གཞན་སྐད་ནང་བཞིན་རྒྱུན་དུ་འཚོ་བའི་ཁྲོད་དང་དྲ་ཐོག་ལ་སྤྱོད་ཡག་དེ་རྨང་གཞི་གཅིག་རེད་ལ་ཆེས་རྒྱུན་ལྡན་གྱི་རྣམ་པ་གཅིག་རེད། ད་ཡིན་ནའི་ལས་སྤྱོད་ཡག་དེ་ཉུང་རུ་ཉུང་རུ་འགྲོ་དུས་ཙམ་པ། སྤྱོད་མ་ཤེས་པའི་དུས་གཅིག་སླེབས་དུས་ཙམ་པ། དངོས་གནས་ང་ཚོ་ཚང་མ་ལོག་གི་བསམ་བློ་ཡང་ཡང་བཏང་དགོས་ཡ་གཅིག་དང་། མཐོང་ཆེན་བྱེད་དགོས་ཡ་གཅིག་རེད་ད། སློབ་གྲྭ་ཚོ་མཐོ་རྒྱུགས་ཀྱི་སྐབས་སུ་རྒྱ་ཡིག་དང་དབྱིན་ཡིག་ཨང་རྩིས་དེ་ཚོ་ལ་སྐར་མ་99 ཡོད་ས་རེད་བ། ཡིན་ནའི་ང་ཚོ་བོད་ཡིག་འདི་ལ་སྐར་མ་75ལས་མེད་ཙང་ད་བོད་ཀྱི་སློབ་མ་ཚོ་གི་སྐར་མ་མཐོ་པོ་མི་འདུག་ཟེར་ནས་ད་འདི་སྦྱོང་བརྩོན་བྱེད་མཁན་དེ་ཧ་ཅང་ཉུང་ཉུང་རེད་འདུག་དེ་འདྲ་ཡིན་དུས་ང་ཚོའི་བོད་ཀྱི་སྐད་དང་ཡི་གེ་འདི་ད་སྐར་མ་གཅིག་གི་ཚད་དུ་བྱེད་དགོས་ཀྱི་ཞིག་རྩ་བ་ཉིད་ནས་མ་རེད། ད་ལྟའི་ང་ཚོ་བོད་པ་ཚོ་གི་ཤ་གསེང་རུས་གསེང་ལ་གནས་དགོས་ཀྱི་ཅིག་ཡིན་དུས། ད་འདི་ལ་སྦྱོང་བརྩོན་བྱེད་མཁན་དང་འདི་ལ་དོ་སྣང་བྱེད་མཁན་དེ་ཧ་ཅང་གི་ཉུང་ཉུང་རེད་འདུག་ད་མོ་རང་ཡིན་ན་དངོས་གནས་དྲང་གནས་ཀྱི་སེམས་པ་ཧ་ཅང་སྐྱོ་གི་འདུག་ཟེར་ནས་མོ་རང་དྲ་བའི་ཐད་གཏོང་གི་ལམ་ཁ་ནས་ངུ་ཞོར་དུ་སྐད་ཆ་འདི་འདྲ་ཅིག་བཤད་གི་འདུག་བ། སྤྱིར་བཏང་གི་ཁྱེད་རྣམ་པ་གི་བརྙན་འདི་མཐོང་ཡོད་ཀྱི་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པ་མཐོང་མེད་མཁན་ཡོད་ན་ངས་བརྙན་དེ་འདི་ན་ཅིག་བཞག་ཡོད། ཁྱེད་རྣམ་པ་ཚང་མ་གི་ཡག་པོ་ཅིག་གཟིགས་ཨ། ཆེད་དུ་བོད་ཡིག་ཟེར་གོ་རྒྱུ་འདི་སྐར་མ་གི་ཚ་ཐུག་ཡོང་གོ་རྒྱུ་ཟིག་མ་རེད། ང་ཚོ་ཚང་མས་ཤ་དང་རུས་ལ་ཟུག་གོ་ནི་ཟིག་རེད་ཟེར་མྱོང་ད། ད་སྦྱོང་ནི་ཧ་ཅང་ཇེ་ཉུང་དང་ཇེ་ཉུང་རེད། དེ་ནས། ད་མཐོང་ཨེ་སོང་ལ། ད་ང་ཚོ་བོད་ཀྱི་བུ་མོ་ཆུང་ཆུང་དེ་གི་དྲ་བའི་ཐད་གཏོང་གི་ལམ་ཁ་ནས་ད་ང་ཚོ་བོད་ཀྱི་སྐད་དང་ཡི་གེ་འདི་ལ་ཤ་ཞེན་ཆེན་པོ་ཡོད་པའི་གི་སྐད་ཆ་ག་འདྲ་འདྲ་ཅིག་གསུངས་འདུག་ད་ང་རང་འདྲ་ཅིག་ལ་ཆ་མཚོན་ནས་བཤད་ན་ད་འདི་ལ་ག་འདྲ་ཟེར་དགོས་ཟེར་ན། ཐུ་ཕུན་བརྒྱ་ཡི་དོ་ཟླ་མི་ཡོང་ལ། ཁྲི་ཀ་སྟོང་གི་ཚད་དུ་མི་ལོ་བའི། རྫ་ཆུའི་མཛངས་མ་བསམ་གཏན་ལྷ་མོ་ལ། བོད་ཀྱི་ན་གཞོན་ཀུན་གྱི་མིག་དཔེ་ཡིན་ཟེར་གི་ཡོད། ད་འདི་ག་འདྲ་ཟེར་དགོས་ཟེར་ན། ནམ་རྒྱུན་ད་ང་ཚོ་བོད་མི་རིགས་འདི་ལ་ཤ་ཞེན་ཆེ་པོ་ཡོད་འདུག་གི་སྐད་ཆ་བཤད་བསྡད་མཁན་གི་ཐུབ་བསྟན་ཕུན་ཚོགས་འདྲ་བརྒྱ་ཡོད་ན་བུ་མོ་མོ་རང་ལ་དོ་ཟླ་ཡོང་ལེ་མ་རེད་ལ། སྐུ་མཁྱེན་ཁྲིད་ག་འདྲ་གཏོང་ཡོང་ན་བུ་མོ་མོ་རང་གི་ཚབ་ཏུ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་ཟེར་གི་ཡོད། ཨོ་ད་ང་ཚོ་ཕ་ཡུལ་རྫ་ཆུ་ཁ་ནས་ཡིན་པའི་བུ་མོ་བསམ་གཏན་ལྷ་མོ་མོ་རང་འདྲ་ཅིག་ཡིན་ན་ང་ཚོ་བོད་རིགས་ཀྱི་ན་གཞོན་མང་པོ་ཅིག་གི་དངོས་གནས་དྲང་གནས་ཀྱི་མིག་དཔེ་ལྟ་འོས་པ་གི། ཨོ་བུ་མོ་འདི་འདྲ་ཅིག་རེད་ཟེར་ནས་ད་ང་རང་ཚིགས་བཅད་ཤོ་ལོ་ཀ་ཅིག་འདི་འདྲ་མར་བྲིས། ད་འདི་ནས་མར་འདི་འདྲ་བཤད་ཡོང་གི་ཡོད། དེ་འདྲ་ཡིན་དུས་ད་ད་ལྟ་གི་སྤྱི་ཚོགས་དུས་རབས་འདི་ལ་ང་ཚོ་བོད་ཀྱི་སྐད་དང་ཡི་གེ་འདི་ད་རྩྭ་མགོའི་གི་ཟིལ་པ་དང་རླུང་ཁའི་གི་མར་མེ། ཨོ་ད་དེ་ནང་བཞིན་གྱི་ཆགས་བསྡད་ཡོད་ལེ་རེད། དེ་འདྲ་ཡིན་དུས་བུ་མོ་མོ་རང་གི་འདྲ་ཅིག་ཡིན་ན་ཐད་གཏོང་གི་ལམ་ཁ་ནས་ད་འདི་འདྲ་མོ་གི་སྐད་ཆ་བཤད་ཡོང་བ་འདི་ལ། ཨོ་ང་རང་འདྲ་ཅིག་ལ་ཆ་མཚོན་ནས་བཤད་ན་དངོས་གནས་དྲང་གནས་ཀྱི་དགའ་བ་ཡི་རང་ཆེན་པོ་ཡོད། ཨོ་ད་སྐད་ཆ་འདི་འདྲའི་གོ་ཡོང་དུས་ང་རང་གི་སེམས་ནང་ལ་ཡིན་ན་དངོས་གནས་དྲང་གནས་ཀྱི་ད་རྔམ་ཆ་འདྲ་ཆེན་པོ་ཅིག་ལངས་ཡོང་གི་འདུག་དེ་འདྲ་ཡིན་དུས་ཁྱེད་རྣམ་པ་གིས་ཡིན་ན་སྙིང་འདི་ཕར་ཚུར་བརྒྱུད་སྐུར་གྱིས་སྙིང་མ་ནུས། ཨོ་གྲོགས་གྲོགས་གྲོགས་བརྗོད་འདམ་ཡང་འདི་ལ་དོ་ཁུར་གྱིས་དང་། ང་ཚོ་བོད་མི་རིགས་ཀྱི་ད་ལྟའི་སྤུན་ཟླ་མང་པོ་ཅིག་གི་མཐོང་འགྲོ་ལེ་རེད། ཁོང་རྣམ་པ་གི་ཡིན་ན་ད་ལྟའི་སེམས་ཁམས་ལ་ཏོག་ཙམ་གི་འགྱུར་བ་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་ང་ཚོ་བོད་མི་རིགས་ཀྱི་སྐད་དང་ཡི་གེ་འདི་ལ་དངོས་གནས་དྲང་གནས་ཀྱི་ཕན་པ་ཆེ་པོ་ཡོང་སྲིད་པ་རེད། དེ་འདྲ་ཡིན་དུས་ཁྱེད་རྣམ་པ་གི་བརྒྱུད་སྐུར་གྱིས་སྙིང་མ་ནུས་གྲོགས་གྲོགས་གྲོགས་བརྗོད་འདམ་ཡང་འདི་ལ་དོ་ཁུར་གྱིས། ཨོ་ལགས་སོ། ད་ཤོག་མཚན་མོ་ལ་བཀྲ་ཤིས་བདེ་ལེགས། ང་ནི་ཁྱེད་རྣམ་པ་གི་གྲོགས་པོ་བན་ཆང་བསམ་པ་ཡིན། ད་ལྟའི་ན་ང་ཚོ་བོད་རིགས་ཀྱི་བུ་མོ་བསམ་གཏན་ལྷ་མོ་ཟེར་ལེ་རེད། རྫ་ཆུ་ཁ་ནས་དེ་བུ་མོ་ཅིག་གིས་ད་ངོ་མ་སྐད་ཆ་ཡོད་ས་མོ་ཅི་འདྲ་ཅིག་བཤད་འདུག་ཁྱེད་རྣམ་པ་ཐམས་ཅད་ཀྱིས་གཟིགས་དང་ཡོང་། ད་ད་སོང་ཡིན་ན་ངོ་མ་ཉོ་ཐམས་ཅད་ཡིན་ན་སུ་ཡིན་ན་ད་སློབ་གྲྭ་ང་ཡོད་དེ། ངེད་ཀྱིས་ཀྱི་རྒྱ་སྐད་ཚིག་ཙམ་མ་ཤེས་ཁ་ཡིན་ན་ད་དེ་ལ་ངོ་མ་དགའ་སྣང་རེ་ཆེན་པོ་ཤེས། ད་ཕ་རྒྱ་བོ་སལ་ཐོ་རྒྱ་སྐད་མ་ཙམ་འབའ་རྒྱ་ཁ་བའི་རེད། ད་ངོ་མ་ངོ་ཚ་ས་ད། གཟབ་དགོས་ལི་གཟབ། བོད་རིགས་ཟེར་རྒྱུ་དེ་ཁ་བོད་ཀྱི་བྲོ་བ་མིན་ལི་རེད་ལེ་ཧོ། པཎ་ཆེན་རིན་པོ་ཆེ་གིས་གསུངས་ལེ་ཧོ། བོད་རང་སྐྱོང་ལྗོངས་སོང་བོད་རང་རང་སྐྱོང་དགོས་གསུངས་ལེ་ཧོ། ད་ཚང་མ་ངོ་ཚ་ཤོས་ཡོད། བུ་མོ་ལོ་ཆུང་ཆེ་རེད་ད། ཐོ་རངས་ཀྱི་སློབ་གྲྭ་རེད་ད་མི་དེ། ད་ཅི་ཡོངས་རྫོགས་ཀྱི་གཟབ་དགོས་ས་རེད། ངོ་མ་བུ་མོ་དེ་གི་སྐད་ཆ་བཤད་ལུགས་དེ་ད་ད་ད། ཧོ་ས་བོ་ཆེ་ལ་ས་དེ་ན་ཆུང་སེ་མ་ཡིན་ཡ་འདྲི་ཆེ་གོལ་མ་ཧོ། དེ་མི་སྲིད་ད་རང་ཁ་ཙམ་ཡོང་དེ་འུ་ཙེ་མི་གཉིས་ཀྱི་བསམ་ཚུལ་དྲིས་མཚམས་ངོ་མ་དགེ་སློང་ཟེར་བའི་ཆུ་ལ་སྲིན་ལྷ་བརྒྱ་ངོ་མ་ཆུ་འདྲ་བའི་རོ། ད་མི་དེ་ལ་དུ་རུ་བ་པེ་ཤ་ལ་པེ་ཤ་ལང་ད་གི་རྒྱུན་མ་པེ་ཧང་ལ་པེ་ཧང་ན་ཙི་གེ་གི་འཛིན་དགོས་ས་རེད། དགའ་དགའ་གི། བསམ་བློ་ཐོངས་ཨ། བསམ་བློ་འདོན་གྱིན་དྲག་ས་རེད། ཚང་མ་བཀྲ་ཤིས་བདེ་ལེགས།